ཨོ་ད་དེ་རིང་ང་ཚོ་བོད་ཀྱི་རིག་གཞུང་བདག་ཉར་དགོས་སྐོར་གྱི་ཁྱབ་ཁོངས་ནས་དམངས་ཁྲོད་ཀྱི་རིག་གནས་ཀྱི་སྐོར་ལ་ཁ་བརྡ་ཕྲན་བུ་ཅིག་མར་བྱེད་ཡ་ཡིན། དེ་འདྲ་བྱས་ཡོང་དུས། ད་དམངས་ཁྲོད་རིག་གནས་ཟེར་བ་དེ་ལ་རྩ་བའི་གི་ཆ་ནས་འདྲ་མིན་སྣ་ཚོགས་ཅིག་ཡོད་པ་རེད། གླུ་ལེན་ཡ་དང་སྒྲུང་བཤད་ཡ་དང་། མདའ་འཕེན་ཡ་དང་། གང་ལྟར་བྲོ་འཁྲབ་ཡ་དང་གཞས་འཆམ་ཡ་ལ་སོགས་པ་གང་ག་ལོག་དེ་དམངས་ཁྲོད་ཀྱི་རིག་གནས་ཀྱི་ཆ་ཤས་ཟེར་ན་འདྲ་མི་འདུག་དམངས་ཁྲོད་ཀྱི་རིག་གནས་བྱེ་བྲག་པ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་བྲོ་འཁྲབ་ཡ་དང་གཞས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཧ་ཅང་སྒྱུ་རྩལ་གྱི་ལམ་ནས་གཞན་གྱི་ཕ་རོལ་པོ་ལ་ཚོར་བ་ཧ་ཅང་སྤྲོ་སྣང་ཅན་མང་པོ་ཅིག་སྤྲད་ཡ་དང་། དེ་ག་ནང་བཞིན་གྱི་སྐྱོ་གདུང་གི་རྣམ་པ་ཅན་དང་། དགའ་སྡུག་འདྲེས་མའི་གི་རྣམ་པ་ཅན་ལ་སོགས་པ་ཚོར་བ་མངར་སྐྱུར་འདྲེས་མའི་གི་རྣམ་པ་ཅན་མང་པོ་ཅིག་སྤྲད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དམངས་ཁྲོད་ཀྱི་ཡུལ་ལུང་སྡེ་ཚོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་འདུག་ས་གི་ཁྱབ་ཁོངས་ནས་ཡར་འཚར་ལོངས་བྱུང་བསྡད་འཇོག་གི་གཞས་སྣ་གྲགས་ཅན་པ། གློག་བརྙན་ཅན་འཁྲབ་མཁན་གྲགས་ཅན་པ། སྒྱུ་རྩལ་བ་གྲགས་ཅན་པ། དེ་གའི་གསོ་སྐྱོང་བྱེད་དགོས་པ་དང་རྒྱབ་སྐྱོར་བྱེད་དགོས་པ་དེ་ཧ་ཅང་གནད་འགག་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་གྱི་རེད་ཟེར་བ་ཡིན་ན། ད་དེ་དག་གི་སྒྱུ་རྩལ་ལ་བརྟེན་ནས་དམངས་ཁྲོད་ནང་ལ་དགོས་མཁོ་མང་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ག་རེ་ཟེར་གྱི་འོང་དེ་དམངས་ཁྲོད་ཀྱི་ལམ་ནས་སོ་སོ་གྱི་མི་རིགས་རིག་གཞུང་ལ་སྲུང་སྐྱོབ་བྱེད་ཡ་དང་། ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡ་དང་། དེ་ག་ནང་བཞིན་གྱི་སོ་སོ་འདུག་ས་གི་སྣོད་བཅུད་ཀྱི་ཆགས་འཇིག་ལ་སོགས་པ་ག་འདྲ་བྱུང་། དེ་གའི་གང་ག་ལོག་དེ་ངག་རིག་གི་སྒྱུ་རྩལ་གྱི་ལམ་ནས། ལུས་ཀྱི་སྒྱུ་རྩལ་གྱི་ལམ་ནས། དེ་འདྲའི་གི་ལུས་ངག་གི་སྒྱུ་རྩལ་གྱི་སྟེང་ནས། དྲ་བརྙན་ཁག་དང་། དེ་ནས་ཚགས་པར་དང་གསར་འགྱུར་ཆེ་ཁག་དེ་གའི་སྟེང་ལ་འབད་མེད་དུ་ཁྱབ་བསྒྲགས་ཟེར་ན་འདྲ་མི་འདུག་ཁྱབ་གདལ་དུ་བྱས་ནས་བྱེད་ཐུབ་ཀྱི་ཡོད་རེད་ལ། དེ་ཙམ་དུ་མ་ཟད་ལས་ཀྱི་གྲགས་ཅན་གྱི་གཞས་པ་དང་གཞས་མ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཧ་ཅང་གི་ང་ཚོ་བོད་གངས་ཅན་ཁོར་ཡུག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཀྱི་སྒྱུ་རྩལ་གྱི་ལམ་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཧ་ཅང་གི་རླབས་ཆེན་གྱི་བྱས་རྗེས་མང་པོ་ཅིག་བཞག་ཡོད་རེད་ལ། དེ་བཞག་སྟངས་དེ་ཡང་ག་འདྲ་ཅིག་བྱུང་བ་རེད་ཟེར་གྱི་འོང་དེ། བོད་ཀྱི་བསམ་བློ་འདུ་ཤེས་འཁྱེར་སོ་དང་། བོད་ཀྱི་སྐྱོ་སྡུག་གི་ལས་དབང་། བོད་ཀྱི་ཁོར་ཡུག་ཆགས་འཇིག་གི་གནས་སྟངས་མང་པོ་ཅིག་སྒྱུ་རྩལ་གྱི་ལམ་ནས་གཞན་གྱི་ཕ་རོལ་པོའི་སེམས་ཁམས་ལ་ཚོར་བ་གསོན་པོ་རེ་སྤྲད་ཀྱི་ཡོད་རེད་ལ། དེ་འདྲ་གི་ཚོར་བ་གསོན་པོ་དེ་གས་མི་གཞན་དག་གིས་འདི་དང་འདི་རེད་ཟེར་བ་དང་། དུ་བྱས་ན་སློབ་གསོ་གི་ལམ་ནས་བཤད་བསྡད་པ་ཡིན་ན། གཞན་དག་གིས་ཨ་མཆོག་གཡར་མདོག་ཁ་པོ་མ་རེད་ལ། ཨ་མཆོག་ཅིག་གཡར་བ་ཡིན་ན་ཡང་། དེ་ལ་ཅིག་ཉན་པོ་འཇོག་བྱས་པ་ཡིན་ན་ཡང་། སེམས་ནང་ལ་ཟུག་ཁ་པོ་དང་། དེ་ག་ནང་བཞིན་གྱི་དེ་ལ་དུས་ཚོད་གཏོང་ཡ་ལ་སོགས་པ་དེ་འདྲ་ཅིག་ཉུང་ཉུང་ཆགས་བསྡད་ཡོད་རེད། ཧ་ཅང་གི་གྲགས་ཅན་གྱི་སྒྱུ་རྩལ་ཅན་ཅིག་གི་འཁྲབ་སྟོན་པ་དང་། ཕུལ་བྱུང་གི་གཞས་པ་དང་གཞས་མ་མང་པོ་གི་གཞས་ཚིག་གི་ལམ་ནས། དེ་ཡང་སྙན་ངག་གི་ཚིགས་སུ་བཅད་པ་དང་། སྤེལ་མ་དང་། སྐྱིད་གླུ་འདྲེས་མ་དང་། དེ་གའི་གི་ལམ་ནས། སོ་སོ་གི་ཁྱད་པར་རབ་གསུམ་ཟེར་ན་འདྲ་མི་འདུག་སྡེ་བཞི་གི་དཔའ་ཕུན་ཚོགས་དེ་གའི་ངག་རིག་གི་སྟེང་ནས། སྒྱུ་རྩལ་གྱི་སྟེང་ནས། ལུས་ཀྱི་གི་རྣམ་འགྱུར་གྱི་སྟེང་ནས་ར་སྤྲད་ཡ་དེ་མང་ཚོགས་ཀྱི་སེམས་ནང་ལ་ཧ་ཅང་ཟུག་ཆེ་བ་དང་། དཀའ་ལས་དང་འབད་རྩོལ་དེ་ཙམ་མི་དགོས་པ་བྱས་ནས་ལྟད་མོ་ཟེར་ན་འདྲ་མི་འདུག་དེ་ལ་དགའ་ཞེན་ཅན་གྱི་སྒོ་ནས། དེ་ལ་ཅིག་དུང་ཞེན་ཟེར་ན་འདྲ་མི་འདུག་ཅིག་དགའ་སྣང་སྤྲོ་སྣང་དེ་སོགས་ཀྱི་རྐྱེན་སྣ་ཚོགས་ཀྱི་སྒོ་ནས་སེམས་ལ་ཟུག་པ་དང་། ཤ་ལ་རྒྱག་པ་དང་རི་ལ་ཐིམ་པ་ཟེར་བ་ནང་བཞིན་དུ་བྱས་ནས་ཚོར་བ་མང་པོ་ཅིག་སྤྲད་ཐུབ་ཡ་དེ་ཕུལ་བྱུང་གི་གཞས་པ་དང་གཞས་མ་དང་གྲགས་ཅན་གྱི་སྒྱུ་རྩལ་བ། གློག་བརྙན་འཁྲབ་སྟོན་པ་དེ་གའི་གི་ད་ཁྱད་ཆོས་ཟེར་ན་འདྲ་མི་འདུག་དགེ་མཚན་དུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལུང་པ་སོ་སོ་ཡུལ་ཁམས་སོ་སོ་སྡེ་བ་སོ་སོ། སོ་སོ་གི་ཁྱབ་ཁོངས་ནས་བྱུང་བསྡད་འཇོག་གི་གཞས་པ་ཕུལ་བྱུང་གི་གཞས་པ་དང་གཞས་མ། གྲགས་ཅན་ཅན་གྱི་གློག་བརྙན་སྒྱུ་རྩལ་བ་དེ་ཚོ་ལ་ངེས་པར་དུ་རྒྱབ་སྐྱོར་དང་གསོ་སྐྱོང་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཅིག